ལགས་སོ། བློ་དགའ་རོ་ཟེ་རྒྱལ་ལོ། ཨ་ནི་ད་བདུན་ཕྲག་གཅིག་ལྷག་ཙམ་ཅིག་འགྲོ་གི་འདུག་ཝེ་སི་ཊརན་སུ་པར་མེན་འགྲོ་ཡ་ཡིན། ཝེ་སི་ཊརན་སུ་པར་མེན་འགྲོ་དགོས་ཀྱི་གནས་སྟངས་དེ་ག་རེ་ཆགས་ཀྱི་འདུག་ཟེར་ཞུས་པ་ཡིན་ན། ང་ཚོ་བོད་པའི་གི་བོད་པ་ལ་ཅིག་མི་ཚེ་འདི་འདྲ་ཅིག་འདི་འདྲ་བྱེད་ཀྱི་ཡོད་ཟེར་མི་ཚེ་བརྡ་སྤྲོད་དང་ལན་སྤྲད་དགོས་མ་རེད་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་ལ་ཡང་དབྱིན་ཇིའི་ནང་ལོགས་ལ་ཕར་ཚུར་གོ་རྟོགས་ག་ཚོད་སྤེལ་ཐུབ་ཐུབ་སྤེལ་དགོས་ཡ་གི་གནས་སྟངས་ཅིག་དུས་ཚོད་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། ད་ང་ཚོ་གི་དུས་ནམ་ཞག་ཅིག་ཏུ་བོད་པའི་གི་བདེན་མཐའ་མ་གསལ་བར་དུ། ཨ་ནི་དཔའ་བོ་རང་བཙན་བློ་དགའ་གི་ཁ་ཞེ་དེ་དངོས་གནས་མ་བརྗེད་པ་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ངེད་ཀྱི་རེ་བ་ཆེ་ཤོས་དེ་ཡིན། ད་ཁོ་རང་གིས་བཞག་པའི་གི་ཁ་ཞེ་དེ་བོད་པའི་གི་ནང་ཁུལ་ལ་ཡ་ཅིག་རྩ་རེ་རྩོ་རེ་གི་རྩད་མ་བརྒྱབ་པ་ཅིག་འཆམ་མཐུན་གནང་རོགས་གནང་། འཆམ་མཐུན་ཡོད་མེད་ན་ཨ་ནི་ང་ཚོ་གི་བོད་པའི་གི་བདེན་མཐའ་དེ་འོ་གསལ་ཐུབ་ཡ་གི་ཨ་ནི་རེ་བ་དང་སྨོན་ལམ་ཡོད་ཟེར་བྱས། ཁོ་རང་ལག་གཉིས་ཐལ་མོ་སྦྱར་ནས་སྐུ་མཁྱེན་ཟེར་ཞུས་ནས། ང་ཚོ་བོད་པའི་གི་ནང་ཁུལ་ལ་ཡ་ཁོ་རང་གི་ཁ་ཞེ་ང་ཚོ་བོད་པའི་གི་ནང་ཁུལ་ལ་ཚུར་བཞག་པ་མ་གཏོགས། ཁོ་རང་གི་ཁ་ཞེ་དེ་ཚོ་རྒྱ་མི་ལ་བཞག་པ་མ་རེད། ཨ་རིའི་གི་མཉམ་འབྲེལ་རྒྱལ་ཚོགས་ལ་བཞག་པ་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་གི་མཁྱེན་པ་གནང་རོགས་གནང་ཞུ་ཡ་ཡིན། ཁ་ཚོ་དེ་ཕྱི་ཟླ་7པའི་གི་ཏ་རིག་2ནས་བྱས་ཨ་ནི་ཅིག་སོ་སོ་མ་ཤི་བར་དུ་ལ། ཁོ་རང་གི་ཁ་ཞེ་དེ་ཚོ་ཡང་ནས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 ་དྲན་པ་གསལ་རོགས་གནང་ཞེས་ཞུ་ཡ་ཡིན། དེ་ཁོ་རང་གི་སྐུ་པར་ང་རང་གིས་འཁྱེར་ནས་འགྲོ་སྡོད་ཀྱི་ཡོད། མི་ཁ་ཤས་སྐད་ཆ་དྲིས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་འགྲེལ་བཤད་རྒྱག་གི་རྒྱག་གི། ངས་ད་གིན་ཞུས་པ་ནང་བཞིན་རེད། བོད་པས་བོད་པ་ལ་ཡང་འགྲེལ་བཤད་མི་སེར་གྱིས་རྒྱག་ཡ་ལྷག་ཡོད་མ་རེད། རྒྱག་དགོས་ཀྱི་ཡོད་མ་རེད། ཨ་ནི་ད་ལྟ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རྒན་གོག་ཁ་ཤས་འདུག་ཞེན་ཁོག་ཀོང་པོ་འདྲ་བོ་ཞིག་འཁྱེར། ཨ་ནི་ད་ལྟ་ཅི་དངོས་སུ་ཁོ་གི་བྱེད་སྟངས་འགྲིག་ཡོད་མ་རེད། ཁོ་གི་བྱེད་སྟངས་ནོར་བ་རེད་ཟེར་ལབ་ཀྱི་ཡོད་མ་རེད་དེ། དེ་དོན་དུ་ཁོ་ཅིག་ངོ་རྒོལ་འདྲ་བོ་ཞིག་བརྒྱབ། ཨ་ནི་ཞེན་ཁོག་འདྲ་བོ་ཞིག་འཁྱེར་བསྡད་ཀྱི་འདུག་ཨ། ཨོ། ཁོ་རྣམ་པ་ཚོ་དངོས་གནས་ངོ་ཚ་གལ་ཆེ་དང་། དངོས་གནས་རུ་བཅད་ནས་རུ་མཐུན། རུ་བཞོན་ནས་རུ་འཁྲབ་ཟེར། ཨོ་ད་ང་ཚོ་བོད་པ་ཚང་མ་དངོས་གནས་མདོ་སྟོད་མདོ་སྨད་དབུས་གཙང་མ་ལབ་བྱས། ང་བོད་པ་ཡིན་ཟེར་ནས་ཚང་མ་ལོ་ཐང་ག་ལ་མར་འཐེན་འཇོག་རོགས་གནང་ཟེར་ཞུ་ཡ་ཡིན། ཚ་བ་འདུག་ད་ལྟ་35་degree རེད་ཤག 35་degree ང་ཚོ་ཨིང་ལན་ནང་ལོགས་ལ་ཧ་ཅང་གི་ཚ་བ་ཡོད་རེད། དེ་ཡིན་དུས། ཨོ། ང་ཚོ་འདི་ཉི་མ་གི་ཚ་བ་དེ་ཚོ་ཅི་གང་གི་མ་རེད་བ། ཨ་ནི་ང་ཚོ་རང་བཙན་བློ་དགའ་ཁོ་རང་དངོས་གནས་དྲང་གནས་ཀྱི་བོད་ས་ཡ་དྲུག་ལྷག་ཞིག་གི་དོན་དག་རུས་གསོལ་མཆོད་མེ་ཕུལ་ཡ་དེ་ལ་དངོས་གནས་ཧང་སང་ཡ་གི་དཔའ་བོ་གི་ཞལ་བརྗོད་ཅིག་དང་བླ་ཤེད་ཅིག་གི་འོ་འདི་འདྲ་ཞིག་རེད་བསམ་གྱི་ཡོད། ངས་ཁོ་ལ་ཡ་དཔེ་དངོས་གནས་ཀྱི་འདི་བྱེད་ཀྱི་ཡོད། ག་རེ་ཟ། བསྔགས་བརྗོད་བྱེད་ཀྱི་ཡོད། ཨ་ནི་ཁོ་རང་གིས་ཁ་ཞེ་བཞག་པ་ནང་བཞིན་ང་ཚོ་བོད་པའི་བོད་ནང་ལོགས་ལ་ཡོད་པའི་གི་གཞིས་ལུས་མི་མང་། བཙན་བྱོལ་ནང་ཡོད་པའི་རྒྱ་ཆེའི་མི་མང་ཚང་མ་གི་ཚབ་བྱས་ནས་ཁོང་གིས་ཁ་ཞེ་བཞག་པ་ནང་བཞིན་ང་ཚོ་གིས་སྒྲུབ་ཐུབ་པ། བོད་དོན་མ་གསལ་བར་དུ་ང་ཚོ་གིས་ཤུགས་རྒྱག་རོགས་གནང་ཞེས་ཞུ་ཡ་ཡིན། ད་ང་རང་འདྲ་བོ་ཞིག་ནི་ད་ལྟ་ཝེ་སི་ཊརན་སུ་པར་མེན། ང་བསྡད་ས་དེ་བྷི་རི་སི་ཊོལ་ཟེར་གྱི་ཡོད་རེད། དེ་ནས་ནས་སྐར་མ་40 50ཞིག་མོ་ཊ་བཏང་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ད་ང་ཚོ་དབྱིན་ཇི་བོད་པ་100ལ་ཕར་ར་སྤྲོད་བཏང་པ་ལས་དབྱིན་ཇི་མི་གཅིག་ལ་ར་སྤྲོད་བཏང་ཐུབ་ན། ཨོ་ད་དེ་ཧང་སང་ཡ་རེད་བསམ་གྱི་ཡོད། ཨོ་ཡ། ཨོ་དེ་འདྲ་ཞིག་ཡིན། ད་ཁ་ནས་Free Tibet ཟེར་ལབ་མ་ཐུབ་ན། ཨ་ནི་མི་རེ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 ་ལ་ཅིག་སྐད་ཆ་དྲི་གི་འདུག་འདི་ད་འདི་དར་ཆ་འདི་ག་རེ་རེད། འདི་ཕ་ལེག་འདི་ག་རེ་རེད་ཟེར་སྐད་ཆ་དྲི་གི་འདུག་ཨ་ནི་འདི་འདི་རེད། ཨ་ནི་པར་འདི་འདི་རེད་ཟེར་ནས་ལ། ད་སོ་སོ་གི་འགྲེལ་བཤད་རྒྱག་གི་རྒྱག་གི་ཕེབས་རོགས་གནང་ཞུ་ཡ་ཡིན། དེ་ང་ཚོ་བོད་ཀྱི་དཔའ་བོ་རང་བཙན་བློ་དགའ་རྒྱལ་ལོ། Free Tibet རང་བཙན་རྒྱལ་ལོ། རང་བཙན་བློ་དགའ་རྒྱལ་ལོ། དངོས་གནས་ད་སྐུ་མཁྱེན། ཁྱེད་རྣམ་པ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཞེས་ཞུ་ཡ་ཡིན་ད། ད་ང་ས་མི་ནི་ཡ་གོམ་པ་རྒྱག་ལེ་ཡིན་པ། མི་ནི་ཡ་གོམ་པ་རྒྱག་ལེ་ཡིན། ད་འདི་ནས་མར་འགྲོ་དགོས་བསམ་སོང་སྟེ་མི་ནི་མར་མི་ཏོག་ཙམ་ཅིག་ཉུང་ཉུང་འདྲ་བོ་ཞིག་ཆགས་སོང་ཨ། བོད་པའི་གི་རྒྱལ་དར་ག་འདྲའི་ཡག་པོ་བླུགས་ཤེས་ཀྱི་འདུག་སྟེ། མཐོང་གི་ཡོད་ཀྱི་རེད། གསལ་པོ་མཐོང་གི་ཡོད་པའི་རེ་བ་ཡོད། ངས་ད་གིན་ནས་ཁྱེད་ཚོ་སྐེ་ལ་བཏགས་ཡ་གི་སྐུད་པ་འདྲ་པོ་ཞིག་ཡོད་ན་ཡག་པོ་འདུག་ཨ། Free Tibet. ཚིག་གོ་མ། looking good ལ་ཟེར་བ། ད་ངས་གལ་ཆེ་ཤོས་དེ་ད་ག་རེ་བསྟན་དགོས་རེད་ཟེར་ན། དེ་བློ་དགའ་རང་བཙན། ཨོ་རང་བཙན་རྒྱལ་ལོ་ཟེར་ད། བློ་དགའ་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ་ཟེར་ད། འོ་དེ་མི་མང་པོ་འདུག་ཨ། ག་ཚད་ཡོད་མེད་དེ་ངས་ཅིག་བསྟན་དགོས་ཨ། རྣམ་པ་ཚོ་ངའི་སྐད་དེ་ཡག་པོ་གོ་གི་ཡོད་ཀྱི་རེད། དེ་བྷས་གཅིག་པོ་དེ་ག་ཚད་བསྡད་ཤག་ད་ནི་པ། ཧེ། ད་དེ་རེད། མི་ག་ཚད་ཡོད་མེད་དེ་ངས་བསྟན་གྱི་ཡིན། དེ་ཡིན་དུས། འོ་དེ། འོ་དེ། ང་རང་ཕྱུ་པ་ཁྱེར། བོད་པའི་གི་རྒྱལ་དར་ཁྱེར། རང་བཙན་བློ་དགའ་སྐུད་པ་དེ་ངེད་ཀྱི། འོ་དེ། དཔྲལ་ཀོང་མགོ་ལ་བཞག་འགྲོ་གི་ཡོད། དེ་ཡིན་དུས། འོ་དེ་ཨ་ནི་བྱས་ནས་འགྲོ་གི་ཡོད་རེད། ཨ་ནི། རྣམ་པ་ཚོ་གཟིགས་རོགས་གནང་ཟེར་ཞུ། བྷས་སི་ཊོབ་འདྲ་བོ་ཞིག་ལ་རེད་ཤག་རྣམ་པ་ཚོ་སྐུ་མཁྱེན་སྐུ་མཁྱེན། ཨ་ནི། ཨོ། ད་ཁ་ཤས་ཅིག་ང་ཚོ་གི་ ཨོ། ཧང་སང་ཡང་གལ་ཆེན་པོ་རེད། ལི་ལ། སྒང་ལ་བེ་སུང་གི་འཇུ་ཅིག་ཁེ། ཨ་ནི། འབོད་སྐུལ་ཞུ་ཡ་ཡིན། གང་ཡིན་ཞུ་བ་ཡིན་ན། ང་ཚོ། ང་དེ་རེད། གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཐ་བོ་ཞིག་གལ་སྲིད་སྤེལ་བ་ཡིན་ན་ག་རེ་བྱས་ནས་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་བྱས་ན་མ་རེད། ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་ལ་བརྟེན་ནས་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ལྟར་མུ་མཐུད་ནས་བྱེད་དགོས་གོ། དེ་འོང་ང་ཚོ་དེ་སོང་བཙན་བྱོལ་ནང་གཅིག་ལོག་མྱ་ངན་བྱེད་ལ་ཡོད་དོ། མྱ་ངན་དགོས་མ་རེད། མྱ་ངན་ག་རེ་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་རེ་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ངས་འབོད་སྐུལ་ཞུ་བྱ་ཡིན་དོ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད་ནས། ངས་ད་ལྟ་རེ་སྐུལ་ཞུ་གི་འདུག་དེ་མུ་མཐུད་ནས། དེ་མགྱོགས་ལ་ཡང་འགྲོ་དགོས། དེ་ག་རེ་བྱེད་དགོས་རེད། ང་ཚོ་ག་རེ་མེད་ན་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། རང་བཙན་ཤོར་བའི་རྒྱུ་མཚན་བརྟེན། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཙམ་པ་ང་ཚོ་ལ་ག་རེ་དགོས་རེད། རང་བཙན་དགོས་རེད། རང་བཙན་ཆེད་དུ་ག་རེ་བྱེད་དགོས་རེད། གང་ག་དེ་དཀའ་ལས་རྒྱག་དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་ཟེར་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས།